ངས་འདི་ལ་གོ་དྲན་སོང་། ད་དང་པོ་ཉིད་ལ་ད་ང་རང་གི་རོགས་པ་ཡོད་ར་ལ་དྭགས། ལ་དྭགས་ལ་ཨ་ནི་ང་རང་གི་རོགས་པ་ཨ་ནི་ལ་དྭགས་ཀྱི་བུ་བུ་མོ་ཚང་མ་ཡོད་ར། ཨ་ནི་ཚང་མ་ལ་ཨ་ནི་དང་པོ་ཉིད་ལ་ཨ་ནི་ལོ་གསར་བཀྲ་ཤིས་བདེ་ལེགས་ལབ་ཡོད་ར། ད་ཁྱེད་ཚོ་ག་ཅིག་ལོ་གསར་སླེབས་བསྡད་ཡོད་ར། འོ་དེ་ཨ་ནི་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ཨ་ནི་ལོ་གསར་དངོས་གནས་བར་སྐྱིད་པོ་ཡོང་བའི་རེ་བ་ཡོད་ཁྱེད་ཚང་མ་ཡ། Good morning, welcome back to my channel. ད་ཡུན་རིང་པོ་ཞིག་སླེབས་ར། ད་ཟླ་བ་གཉིས་ཟླ་བ་གསུམ་ཙམ་ཞིག་འགྲོ་སོང་ར། ཟླ་བ་དེ་བར་ད་ངས་ལམ་ཁ་དཀྱིལ་མ་ལ་སྒྲུང་བཤད་ཞིག་བྱེད་ར། ཁ་ཆེམས་འདི་བཟོས་ར་མ་བཟོ། ཨ་ནི་ཁ་ཆེམས་བཟོས་མེད་ར། ཨ་ནི་འོ་དེ་བར་ངས་ལམ་ཁ་ཁྱེད་ཚོ་ངས་ལེགས་ལེགས་བྱེད་ར། ད་སྐད་བཤད་བཤད་འགྲོ་ར། ད་ལམ་ཁ་ཡ་ཡ་ཐག་རིང་པོ་ཡོད་ར་ཡ། ཨ་ནི་ཁྱེད་ཚོ་སྟོན་གི་འདུག་བྱེའུ་ལམ་ཁ་དེ་བར་ཡ་ག་འདྲ་ག་འདྲ་རེད་ཤག་ཡ་ཡ། Let's go. ད་ལྟ་དེ་ལ་འོ་ནོ་ར་ཚོང་པ་ཅིག་འབྱོར་ལོ་རོགས་ཅིག་ཡོད་ད། ཡ་ད་འགྲོ་དེ་རུམ་ན་ཡ། ད་ལྟ་ངས་མོར་ནིང་ག་ཅིག་སིན་ཅིག་སྟོན་དགོས་ར། ཨེམ་ཊི་ག་ཅིག་སྟོང་པ་སྟོང་རྐྱང་ད་ད་ད། དེ་ཉུང་ཉུང་ནས་ཧ་གོ་ཡོད་ད་ཁ་ཚེར་དེ་འཚང་ཁ། དེ་ལ་ང་དེ་ལ་གོམ་པ་རྒྱག་ཡ་མི་འདུག་མི་མང་ནས་ཡོད་ཉིན་གུང་དུ། ཉིན་གུང་དུ་གོམ་པ་སྟེ་བ་དང་ང་ཚོ་སླེབས་རོགས་ཡ། ཧང་ད་ད་ད་འོང་དེ་མོ་ཊ་དེ་བཤད་པ་རྒྱབ་ལོགས་ལ། ད་དེ་ངའི་རོགས་པ་རེད། ད་དེ་ལ་མོ་ཊ་པར་ཀིང་དེ་ག་ལེ་ཤེའུ་དེ་རོ། དེ་གི་ད་མོ་ཊ་གང་གང་ཤ་ཡིན་པ། རླུང་བུ་གྲང་མོ་འདུག་ད་ཞུ་ངའོ་ངའོ་ཡ། ད་དེར་དེ་མོ་ཊ་དེ་ཤ་ཡིན་པ། ད་དེ་སོ་སོ་ར་ཀོལ་སི་ཊར་ཊི་བྱེད་ཆོག་ཨ་མ། དེ་ཚོ་ཟེར་ར། དེ་འགྲོ་ཤོག་ད་ཨེམ་ཊི་ལ་མོ་ཊ་བཞག་ར་ད་ར་ད་ད་ད་ཡང་དགོང་དག་ཡང་དེ་ཁྱི་རྫ་དང་ཡང་ད་ད། ད་འདོ་སེ་དེ་གང་རྫ་ར་འདི་པུར་ཏེ་ཤེ་ར་ཡ་འུ་ཐུག་ར། འདི་གང་ད་རྫ་མེད་དེ་ར་ཁྱི། ད་དེ་ལ་ཆ་ཅེ་ཡི་གཏོང་ཡ་ར། ད་དེ་ལ་ཆ་ཅེ་ཡི་གཏོང་ཡ། ཀརྨ་ཤོབ། ཀརྨ་དེ་གཉིས་ཀ་གི་མིང་གཅིག་པ་རེད་ཤག་འདི་ཆ་ཅེ་ཡི་གཏོང་ར་ཨ་ནི་ང་གཉིས་འདྲ་རེ་འོར་ན་འགྲོ་ཡ། ཨོ་ཁེ་གའི་སི། ད་ནི་ཨག་ར་སླེབས་སོང་ཡ། ད་ཨག་ར་ནས་ཨ་ནི་ང་ཚོ་ད་འདི་ཐོན་ནས་འགྲོ་དེ་ཡོད། ད་དུས་ཆེན་ཨ་ནི་དེ་པེ་ཊོལ་པམ་ཟེར་དེ་ཡོད། ད་གོ་ཨ་ནི་དྷ་རམ་ས་ལ་ནས་ཨ་ནི་ང་ཚོ་ཊོབ་ཨབ་བྱས་ཡིན་པ། ཨ་ནི་དེ་ནས་ལ་ད་བར་ཊོབ་ཨབ་བྱས་མེད་ཡ་སྣུམ། ད་སྣུམ་ལ་ན་ད་ཕ་ཡི་སའིན་སྟོན་གྱི་འདུག་ར། ད་དེ་པེ་ཊོལ་པམ་དེ་ལ་སྣུམ་བརྗེ་རྐྱང་ར། ཡ་ཡ། ཨ་ནི་ངས་འདི་ལ་གོ་དྲན་སོང་། ད་དང་པོ་ཉིད་ལ་ད་ང་རང་གི་རོགས་པ་ཡོད་ར་ལ་དྭགས། ལ་དྭགས་ལ་ཨ་ནི་ང་རང་གི་རོགས་པ་ཨ་ནི་ལ་དྭགས་ཀྱི་བུ་བུ་མོ་ཚང་མ་ཡོད་ར། ཨ་ནི་ཚང་མ་ལ་ཨ་ནི་དང་པོ་ཉིད་ལ་ཨ་ནི་ལོ་གསར་བཀྲ་ཤིས་བདེ་ལེགས་ལབ་ཡོད་ར། ད་ཁྱེད་ཚོ་ག་ཅིག་ལོ་གསར་སླེབས་བསྡད་ཡོད་ར། འོ་དེ་ཨ་ནི་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ཨ་ནི་ལོ་གསར་དངོས་གནས་བར་སྐྱིད་པོ་ཡོང་བའི་རེ་བ་ཡོད་ཁྱེད་ཚང་མ་ཡ། འོ་དེ་མཉམ་དུ་ཨ་ནི་ང་འདི་ལ་གོ་དྲན་སོང་ར་ཁྱེད་ཚོ་ལ། ད་ང་ཁ་ཚིག་ནས་ང་ཟླ་བ་གསུམ་ད་བི་ཌིའོ་བཟོ་ཡ་རག་ཡོད་མ་རེད་ར། ཨ་ནི་བི་ཌིའོ་དེ་ཁ་ཚིག་ནས་བཟོ་ཡ་མ་རེད་ན་ཨ་ནི་ད་ང་རང་གི་པར་སོ་ནལ་ལས་ཀ་བྱེད་དུ་ཡོད། འདི་གི་ཨ་ནི་བི་ཌིའོ་འདྲ་བཟོ་ཡ་རག་མ་སོང་ཡ། ད་འདི་པར་སོ་ནལ་ག་ཅིག་ལས་ཀ་དེ་ཨ་ནི་ཚར་སོང་ཡ། ད་ང་རང་གི་ཊི་རིབ་གསར་པ་ཅིག་འགྲོ་དེ་ཡོད། ད་འདི་ཊི་རིབ་དེ་དངོས་གནས་རང་དེ་ད་ཁྱེད་རང་ཚོ་ཏག་ཏག་བྱེད་ད་ར། ཨ་ནི་ང་ག་བ་ག་བ་སླེབས་འདུག་ཨ་ནི་མཐོང་གི་རེད་ཡ། ཨ་ནི་ང་ཕ་ཡི་ས་ཆ་དེ་སླེབས་དུས་ཨ་ནི་ངས་ཁྱེད་ཚོ་ལ་གང་ཡོང་ཡོང་ཕ་ཡི་ས་ཆ་དེ་སྟོན་ཡག་གི་ཊ་རའི་བྱེད་པ་ཡོད། ད་ཕ་ཡི་ས་ཆ་དེ་འདི་ངེད་ལ་ང་དེ་འགྲོ་ས་རེད་ཡོད། ས་ཆ་དེ་ང་རང་དེ་རྙིང་པ་འགྲོ་ཆེ་རེད། ཕ་ཡི་དེ་ས་ཆ་དེ་ད་ཡིན་ན་ས་ཆ་དཔེ་སྐྱིད་པོ་རེད་ཡོད། འདི་གི་ཨ་ནི་ང་ཕར་འགྲོ་དེ་ཡོད། ད་ང་དང་ཨ་ནི་ང་མཉམ་དུ་རོགས་པ་ཡོད། ད་ཁོ་ཚོ་ག་བ་འདུག། ད་དེ་ལས་དེ་པེ་ཊོལ་པམ་ཅིག་ལས་ཡོད། और कैसे है भैया? एकदम फर्स्ट क्लास। फर्स्ट क्लास। ठीक है, ठीक है। སྒོར་མོ་2000། ऑयल डाला जा रहा है। जी। हेलो। हेलो, हेलो भैया, कैसा है? बढ़िया सर। अच्छा। ठंडी जोर की पड़ रही है। अभी ठंड भी बढ़ गया है ना? हाँ, कितना गया टोटल? 3000। हाँ। बढ़ाना है सर। आपके उधर नेपाल में तो और ज़्यादा होगा उस साइड। ठीक है, ठीक है, इतना ही रख दो। झारखंड में। 3200 हो गया। कितना? 3200। 3200 है ना? 200 rupees. Okay, okay, okay. ད་དེ་སྣུམ་ཡང་ཕུལ་ཆགས་ད་ག་ཚོད་འགྲོ་འདུག་ད་ཀི་ལོ་མི་ཊར་ད་603 འགྲོ་འདུག་ད། ད་ཀི་ལོ་མི་ཊར་603 འགྲོ་ཡོད་ད། ད་སྣུམ་ཊོ་ཊལ་སྒོར་མོ་3200 འགྲོ་སོང་ཡ། ཨོ་ད་ལྟ་ང་ཚོ་དེ་ལག་ནའོ་དེ་སླེབས་སོང་། ལག་ནའོ་ཡ། ལག་ནའོ་གི་ཧའི་ཝེ་དེ་རེད་ཡ་དེ། ད་དེ་ནས་གང་སུ་འགྲོ་ན་ཨ་ནི་ལག་ནའོ་གི་ཨ་ནི་སི་ཊི་སླེབས་འདུག་བ། དེ་ནས་གང་འགྲོ་ན་ལག་ནའོ་སི་ཊི། ད་ང་ཚོ་འདུག་ཟེར་ན་ཨ་ནི་སྐོར་ར་རྒྱག་ཡ་རེད་ཡ། སྐོར་ར་རྒྱག་ནས་ཁོ་ཚོ་རྒྱབ་ལོགས་འགྲོ་ཡ་རེད་ལ་ཟེར་ཡ། ཨོ་དེ་ལམ་ཁ་དེ་འགྲོ་ཡ་གི་ཅིག་ད་དེ་བྱེད་དེ་ཡ། ད་དེ་ཁ་ལག་ཟ་ས་བཀག་ཡིན་པ་ད་ཏག་ཏག་འོ་ར་ཡ། གཞན་པ་ཁ་ལག་རག་ས་མ་རེད་ཡ་ཧའི་ཝེ་ལ། ད་དེ་ལ་ཅི་ཀིན་ཅིག་ཟ་ར་བི་རི་ཡ་ནི་ཅིག་ཁ་ལག་སླེབས་སོང་ཅེ། དམ་བི་རི་ཡ་ནི་ཡ། ད་རླངས་པ་ཚོ། ཨོ་ཁེ་གའི་སི། ད་ལྟ་ཁ་ལག་ཟ་ཟ་ཟིན་པ། དངོས་གནས་ཁོ་རང་ནས་དམ་བི་རི་ཡ་ནི་དང་དངོས་གནས་ཁོ་རང་ཡ་ཡ་ཞིམ་པོ་སྤྲད་ཟིན་ཡ། ད་ཅི་གྲོད་ལྟོགས་དེ་ཡོད་ར། ལམ་ཁ་ཀའོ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 ་དྲན་ར། དེ་ལམ་ཁ་དེ་ལ་ད་ཁ་ལག་ཟ་ས་དེ་ནས་ཐུག་གི་རུ་མི་འདུག་ལས་སླ་པོ་ཡག་པོ་བྱེད་ཡ། ཏག་ཏག་ཁོ་རང་ལག་ནའོ་སླེབས་ཟིན་ཡ། ལག་ནའོ་དེ་སླེབས་ད་མང་ཆེ་རོ་ཁ་ཆེ་རོ། ཨ་ནི་ཁོང་ཚོ་ཞིག་ཁ་ལག་དེ་ཧ་གོ་ཡོད་ཡ། བི་རི་ཡ་ནི་དང་དེ་ཚོ་དེ་ཡང་ཁོང་ཚོ་གི་ཡོད་ན་མེད་ན་འདྲ་བོ་ཅིག་རེད་ཡོད། དེ་ག་ལ་ནི་དམ་བི་རི་ཡ་ནི་ཡོད། ཡོད་ཞིམ་པོ། ད་ཁ་ལག་ཟ་སྟངས་ད་དེ་ལ་ལག་ནའོ་ནས་ཐོན་འགྲོ་ཡོད་ར། ད་ཨ་མདོ་འདི་ནས་ཨ་ནི་ག་འདྲ་ལྔ་ཕྱེད་ཀ་ཙམ་ཞིག་འགྲོ་གི་འདུག་ཡོད། ག་འདྲ་ལྔ་ཕྱེད་ཀ་ག་འདྲ་དྲུག་འགྲོ་རེད་ཤག་ད། དེ་གི་ད་ང་ཚོ་དེ་ལག་ནའོ་གི་ཅིག་ལམ་ཁ་རྒྱབ་ལོགས་དེ་བརྒྱུད་ཡིན་པ། ཨའུ་ཊར་ཡོད་རིང་རོཌ་དེ་བརྒྱུད་ཡིན་པ། ད་དེ་བརྒྱུད་ད་འགྲོ་དེ་ཡོད་ར། ཨ་ནི་སྟོན་སྟོན་ཆུ་ད་དེ་ནི་ལམ་ཁ་ཡོད། ཕ་ཡི་དེ་ད་ཨ་ག་ར་གི་ཅིག་ལམ་ཁ་དེ་ད་དངོས་གནས་ཁོ་རང་ལ་ད་སྨྱོན་པ་རེད་ཤག་ནེག་སི་ལེ་ཝལ་ཡོད། ད་ལག་ནའོ་གི་ཅིག་ཨའུ་ཊར་རིང་གི་ཅིག་རོཌ་དེ་ག་འདྲ་ཞིག་འདུག་ད་ར། ད་སླེབས་སོང་ང་ཚོ་གི་བསྡད་ས་ཡོད། རྣམ་རྒྱལ་མོ་ན་སི་ཊི་རི་ཀུ་ཤི་ན་གར་ཡོད། ད་འདིར་ང་ཚོ་གི་མོ་ཊ་གཅིག་ཡོད། VIP ལས་སྐོར་དེ་དེ། ད་དང་པོ་མི་འདུག་དེ་འདྲ། འདི་ཟུར་དུ་བ་བཞག་ལ། ཨོ་ད་ལྟ་དགོན་པ་སླེབས་སོང་ཅེ། ད་ང་ཚོ་ཞིག་རུམ་ག་པར་ཡོད་ན་རུམ་ཕ་ཡོད་ཟེར། དགོན་པ་ཅན་ཟེར་རོ་ཡ་དེ་ས། ད་ལྟ་འོ་ར་དགོན་པ་ཅན་རུམ། ཡ་ཡ་ག་ཤི་ད་ལས་ཟེར་ར་དེ་རུམ་དེ་རུམ་ག་འདྲ་ཙམ་ད་ཡིན་ལོག་པ་རིམ་པ། གཙང་མ་བྱེད་རོགས། ཨ་མ་རྒྱ་ཞོགས་ཆུ་ཚོད་ག་ཚོད་ཐོན་ཁོང་ཚོ་3། ཆ་བདུན་ཆ། བདུན་ཆ་བརྒྱད་པ་རོགས་ཤིག་ཐོན་མ་ད་ཤིན་ལས་ས་ད་ཡོད། ད་ཆུ་ཚོད་ད་བརྒྱད་ཆ། ད་སྐོར་སི་ཡོད། ད་ཐ་ལ་འགྲོ་རེ་ཞིག་ཐུག་ལོག་པར་ཡོད། ཡ་ཡ་ཨོ་ཁེ་ག་སན་དེ་རིང་ང་ཞིག་བརྙན་ཐུང་འདི་ད་རང་ཙམ་བཞག་ཡ་ར། ད་ཡུན་རིང་པོ་བྱས་སླེབས་ར་ཡང་མགོ་ནས་བེག་རེད་ད། ད་དེ་རིང་འདི་ཁུ་ཤི་ན་གར་སླེབས་བསྡད་ཡོད་ར། ཨ་ནི་ལྡི་ལི་ནས་ཨ་ནི་ཁུ་ཤི་ན་གར། ཨ་ནི་ཁུ་ཤི་ན་གར་ད་དེ་རིང་བསྡད་ར། ཨ་ནི་སང་ཉིན་ཐོན་འགྲོ་ཡ་ར། སང་ཉིན་ཨ་ནི་སེ་ལ་ཝ་ར་ལ་འགྲོ་དགོས་དྲན་སོང་ར་ཤི་ལི་གུ་རི། ཨོ་ཤི་ལི་གུ་རི་ཨོ་ཤི་ལི་གུ་རི་ལ་འགྲོ་དགོས་དྲན་སོང་ར། ཨ་ནི་སང་ཉིན་ཤི་ལི་གུ་རི་བསྡད་ཡ་ར་གཅིག་བྱས་ན། ཨ་ནི་སྟོན་སྟོན་ཆུ་ལམ་ཁ་ལམ་ཁ་དང་པོ་ནོར་ལ་ཡིན་ད། ཨ་ད་དེ་བར་ད་ལམ་ཁ་དཔེ་ཡག་པོ་འདུག་ར། ཧའི་ཝེ་བེད་ཁོ་རང་སྨྱོན་པ་རེད་ཤི་ཡ་ཡག་པོ། ཡ་ཨ་ནི་དེ་བརྙན་ཐུང་དེ་ཨ་ནི་ག་འདྲ་འདུག་ཡུན་རིང་པོ་བྱས་སླེབས་ར། ད་བརྙན་ཐུང་དེ་ཁྱེད་ཚོ་ལ་དེ་སྤྲོ་བ་ཡོང་བའི་རེ་བ་འདྲ་བོ་བྱས་ར། ད་ངས་ལམ་ཁ་དེ་ཚོ་བར་དུ་ཡག་པོ་འདྲ་བོ་ཞིག་སླེབས།